སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་7པའི་ཚེས་27ནས་བོད་ཟླ་8པའི་ཚེས་3བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་ཁག་ནི་བོད་ཟླ་7པའི་ཚེས་28དང་སྤྱི་ཟླ་8པའི་ཚེས་2བཅས་ཡིན་འདུག་པས། དེ་དག་གི་སྐོར་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་7པའི་ཚེས་28དང་སྤྱི་ཟླ་9པའི་ཚེས་19རེས་གཟའ་པ་སངས་ཉིན། གཟའ་སྐར་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་བ་འདུག་ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། ཆོས་གསུང་བ། རབ་ཏུ་བྱ་བ། རབ་གནས་བྱ་བ། དཀྱིལ་འཁོར་བྲི་བ། ལྷ་གསོལ་གཏོང་བ། ས་བོན་གདབ་པ། མོ་རྩིས་རྒྱག་པ། ཐབ་བཅའ་བ། གཟི་འགྱུར་འཁྲུ་བ། སྨན་སྦྱོར་དང་གཏར་སྲེག་པ། རིགས་ལམ་སློབ་གཉེར་བྱ་བ། གདན་སར་ལྡོག་པ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་རྟགས་ལུག་སྤྲེལ་བྱ་གསུམ་གྱི་བླ་གཟའ་འཁེལ་བའི་ལམ་འགྲོ་ཆེ་བ་འདུག་ཡིན་ན་ཡང་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པའི་ལམ་འགྲོ་ཆུང་བ་ཡོད། ཡིན་ན་ཡང་ཉིན་དེར་དུར་གྱི་གནམ་སྒོ་འཁེལ་བས་ཕུང་པོ་དུར་སར་རྫོང་མི་རུང་བ་དང་། དེ་བཞིན་ས་བདག་གི་དཀྱིལ་ཁང་འཁེལ་བའི་ལས་དོན་འགོ་མ་བརྩམས་གོང་ས་བདག་དཀྱིལ་ཁང་གི་གྲིབ་བཅོས་ངེས་པར་དུ་བྱ་དགོས། ས་བདག་དཀྱིལ་ཁང་གི་གྲིབ་བཅོས་སུ་རྨ་བྱའི་སྒྲོ་དང་རྩྭ་ཀུ་ཤ། བལ། གྲི། རའི་སྤུའམ་སྐུད་པས་དྲིལ་ཏེ་ཤར་ལྷོ་ཕྱོགས་སུ་འཛུགས་ནས་ཆོས་སུ་རྣམ་འཇོམས་གཟུངས་དང་། གཟའ་ཡུམ་འདོན་ན་ངེས་པར་ཞི་བར་བྱེད་ཀྱི་ཡོད། བོད་ཟླ་8པའི་ཚེས་2དང་སྤྱི་ཟླ་9པའི་ཚེས་23རེས་གཟའ་མིག་དམར་གཟའ་སྐར་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བཟང་བ་འདུག་ཉིན་དེར་རིམ་གྲོ་དང་ལྷ་གསོལ་བྱ་བ། རླུང་རྟ་དར་ལྕོག་འཛུགས་པ། མདོས་ཟོར་འཕེན་པ། དྲག་པོའི་ཧོམ། དབང་བསྐུར་བ། དམག་དཔོན་བསྐོ་བ། ཁྱི་གསོ་བ། མེ་བཙའ་རྒྱག་པ། རྟ་རྒྱུག་པ། ཡུལ་འཛིན་པ། ཆུ་རགས་རྒྱག་པ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་རྟགས་བྱི་ཕག་དང་རྟ་སྦྲུལ་གཉིས་ལ་ལམ་འགྲོ་ཆེ་བ་དང་། བྱ་སྤྲེལ་གཉིས་ཀྱི་གཤེད་གཟའ་འཁེལ་བའི་ལམ་འགྲོ་ཆུང་བ་འདུག་ཡིན་ན་ཡང་ས་བདག་དཀྱིལ་ཁང་འཁེལ་བས་ས་བདག་དཀྱིལ་ཁང་གི་གྲིབ་བཅོས་ངེས་པར་དུ་བྱ་དགོས། ས་བདག་དཀྱིལ་ཁང་གི་གྲིབ་བཅོས་སུ་རྨ་བྱའི་སྒྲོ་དང་རྩྭ་ཀུ་ཤ། བལ། གྲི། རའི་སྤུའམ་སྐུད་པས་དྲིལ་ཏེ་ཤར་ལྷོ་ཕྱོགས་སུ་འཛུགས་ནས་ཆོས་སུ་རྣམ་འཇོམས་གཟུངས་དང་། གཟའ་ཡུམ་འདོན་ན་ངེས་པ་ཞི་བར་བྱེད་ཀྱི་ཡོད། ཉིན་དེར་ཚོང་གི་གནམ་སྒོ་འཁེལ་བས་ཚོང་ལས་གསར་འཛུགས་སོགས་བྱ་མི་རུང་བ་ཡིན། དམིགས་བསལ་ཐུགས་སྣང་དགོས་པ་ལ་ཉིན་དེར་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་། ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བོད་ཟླ་7པའི་ཚེས་30དང་སྤྱི་ཟླ་9པའི་ཚེས་21རེས་གཟའ་ཉི་མ་ཉིན་གསོ་སྦྱོང་འཁེལ་བས་དགེ་གསོ་སྡིག་སྦྱོང་གི་ཆོ་ག་དག་ལ་བརྩོན་ན་བཟང་བ་འདུག་བདུན་ཕྲག་འདིའི་ནང་བུམ་སྟོང་ཤར་གྱི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་སྣང་རྒྱལ་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཐུབ།